དེ་རིང་མཐའ་རྒྱལ་རིན་ཆེན་གྱི་སྤྱི་ལོ་1958ལོ་གི་གངས་ཐང་ཚང་གི་ལོ་རྒྱུས་ཟིག་ཐུང་ཐུང་ཟིག་བཤད་རྒྱུ་རེད། དེ་དང་ནི་གངས་ཐང་ཚང་དགུང་གྲངས་32གི་སྟེང་སྤྱི་ལོ་1958ལོའི་ཟླ་5པའི་ཚེས་22ཀྱི་མཚན་གང་དུ་རྒྱ་ནག་ཁྲིན་ཏུའུ་ནས་འཛིན་དཔང་ཡི་གེ་ཙམ་མེད་པར་གློ་བུར་དུ་བཙོན་བཟུང་བྱས་རྗེས། ནག་ཉེས་ཅི་བྱས་ཀྱི་མིང་ཙམ་མེད་པར་བཙོན་ལ་བཅུག་པའི་སྐོར་རུ་གོ་ནོ་འདི་ཆ་བོ་ཡང་ངག་འདོན་གྱི་ཚིག་ཟིག་དེ་ནས་ཆ་དེ་ག་ཟ་ཐར་བྱ་རྒྱུ་ར། དེ་ནས་ཡིད་རྨོངས་པའི་ལོ་རྒྱུས་ཤིག་གི་མགོ་བརྩམས་ན། སྤྱི་ལོ་1957ལོའི་ལོ་མཇུག་ནས་སྤྱི་ལོ་1958ལོའི་ལོ་འགོར་ལྷ་སའི་གནས་བབ་ཀྱི་ཤུགས་རྐྱེན་འོག་དགུན་གྱི་གྲང་ངར་འཁྱགས་རོམ་ཁྲོད་ཚད་པའི་ཀན་སུའུ་དང་མཚོ་སྔོན། སི་ཁྲོན་བོད་ཁུལ་གྱི་ས་ཆ་རྒྱུན་ལྡན་ལས་ལྡོག་སྟེ་གང་ས་གང་དུ་གནས་བབ་མི་བརྟན་པའི་ལྟས་ཤུགས་ཆེར་ནས་ཡོད། དེ་ནས་སྔ་གཞུག་ཏུ་ཨ་མཆོག་མཚན་སྙན་དང་སི་ཁྲོན་ཁྱུང་མཆུ་རྫོང་དུ་སྡོད་པའི་གངས་ཐང་ཚང་ཁོར་ཡུག་གི་འགྱུར་བག་ལ་དངངས་སྐྲག་མེད་པར་འབྱུང་འགྱུར་གྱི་སྐྱིད་སྡུག་ལ་ཅི་མི་སྙམ་པར། ཉིན་རྒྱུན་ཐུགས་བསྡམས་ཏེ་ལུས་ངག་ཡིད་གསུམ་ནང་བསྟན་གཞུང་ལུགས་ཀྱི་འགྲེལ་བཤད་བྱས་པའི་ངོ་མཚར་བའི་འཇིག་རྟེན་གཞན་ཞིག་ཏུ་གཡེངས་ནས་ཡོད། དེ་དུས་རྒྱ་རྩིས་ཀྱི་ཟླ་3པའི་ཚེས་15ཉིན་ཨ་ལགས་ཚང་གིས་ཨ་མཆོག་མཚན་སྙན་དགོན་དུ་སྐྱ་སེར་ཁྲི་ལྷག་ལ་དུས་འཁོར་དབང་ཆེན་དུས་ལྟར་བསྐུར། མང་ཚོགས་ལ་ཆོས་ཁྲིད་ལམ་སྟོན་དང་། འཇིག་རྟེན་བདེ་ཞིང་སྐྱིད་པའི་སྨོན་ལམ་བཅས་གནང་། ཨ་ལགས་ཚང་ཐུགས་རྒྱ་ཡངས་ཤིང་བྱམས་བརྩེ་ཆེ་བའི་ངང་འབྲོག་པའི་སྤང་ཐང་དུ་སླེབས་ལ་ཉེ་བའི་དུས་ངན་གྱི་ཆར་སྤྲིན་ནག་པོ་མི་རིང་བར་འབྱུང་སར་ཞི་བའི་ཐུགས་སྨོན་གནང་བཞིན། མི་དམངས་མང་ཚོགས་མཐའ་མེད་པའི་སྡུག་བསྔལ་གྱི་ནང་དུ་མི་ལྷུང་བའི་སྐྱབས་འཇུག་སྔར་བཞིན་ཐེངས་གང་མང་ལ་བྱས། འོན་ཀྱང་དུས་ངན་གྱི་འཆར་རླུང་དྲག་ཅིང་གདུག་རྩུབ་ཀྱི་བསམ་ཡུལ་ལས་འདས་པས། ཨ་ལགས་ཚང་ཁོང་རང་ཉིད་ཀྱང་ཉེས་པ་མེད་པར་ནང་དུ་འཛུལ། དེ་དུས་སྤྱི་ལོ་1958ལོའི་ཟླ་4བ་ཡས་མས་སུ་ཞིང་ཆེན་འགོ་ཁྲིད་ཀྱི་ངག་བཀོད་ལྟར་ཞིང་ཆེན་འཐབ་གྲོགས་པུའུ་ཡི་པུའུ་ཀྲང་གཞོན་པ་ཞིག་གངས་ཐང་ཚང་བཞུགས་སའི་ཁྱུང་མཆུ་རྫོང་དུ་ཨ་ལགས་ཚང་གི་མདུན་དུ་ཡོང་སྟེ། སི་ཁྲོན་བོད་ཁུལ་དུ་ཟིང་འཁྲུག་ལངས་ཤིང་དགོན་པ་མི་ཉུང་བའང་ནང་དུ་ཚུད་ཡོད་པས། ཨ་ལགས་ཁྱོད་ཚང་ཡིན་ཀྱང་མ་བསམ་ས་ནས་ནང་དུ་འདུམ་འགྲོ་བར་ཉེན་ཁ་ཡོད་པས། ཁྱོད་ཁྲིན་ཏུའུ་ལ་ཕེབས་པར་གདན་འདྲེན་དུ་ཡོང་བ་ཡིན་ཞེས་བཤད། ཨ་ལགས་ཚང་གིས་སྲིད་གཞུང་གི་ཐུགས་ཁུར་ལ་བཀའ་དྲིན་ཆེ་ཞུ་བ་དང་ཆབས་ཅིག་ཐེ་ཚོམ་མེད་པར་ཁྲིན་ཏུའུ་ཕྱོགས་སུ་ལམ་ལ་ཞུགས། དེ་དུས་ཁྲིན་ཏུའུ་གྲོང་ཁྱེར་དང་བར་ཐག་ལེ་བར་50ཙམ་ཡོད་པའི་ས་སྟེ། སི་ཁྲོན་ཞིང་ཆེན་མི་རིགས་དོན་གཅོད་ཨུ་ཡོན་ལྷན་ཁང་གི་མགྲོན་ཁང་དུ་བཞུགས་དུ་བཅུག། དེར་བཞུགས་སྐབས་ཨ་ལགས་ཚང་ནང་བསྟན་གྱི་གནས་རི་ཆེན་པོ་གླང་ཆེན་ལྗོངས་རུ་ཕེབས་ཏེ་ཐུགས་སྨོན་རྒྱ་ཆེན་གནང་། ཁྲིན་ཏུའུ་ལ་བཞུགས་པའི་སྐབས་སུ་ཞིང་ཆེན་བོད་རིགས་སྤྱི་དཔོན་གཞོན་པ་ཐིམ་པོ་རྟོགས་པར་ཁོང་ལ་ལྟ་བར་ཡོང་། ཉིན་ཞིག་ཨ་ལགས་ཚང་གི་ཕ་ཡུལ་ནས་མི་ཡོང་སྟེ། ཁོང་གི་སྐུ་ཞིང་བཞག་སྡོམ་དཔོན་པོ་དེ་བཅིངས་འགྲོལ་བྱས་རྗེས་མཛོད་དགེའི་རྫོང་དཔོན་གཞོན་པར་བསྐོས་ཡོད་པ། ཁོང་སྐུ་གཤེགས་སོང་བ་ཡར་ཞུ་བྱས། ཨ་ལགས་ཚང་གིས་མི་ཡི་སྐྱེ་འཆི་དང་བདེ་སྡུག་ནི་ལས་དབང་ལ་ཐུག་པས་སུས་ཀྱང་ལྡོག་པ་མེད་པར། གཟིགས་པ་སྨོས་མི་དགོས་མོད། འོན་ཀྱང་ཨ་ཞང་ཚང་ནས་འཚར་ལོངས་བྱུང་བས་ཁོང་དང་ཞིང་བོའི་བར་གྱི་དུང་བ་གཞན་ལས་ལྷག། དེ་དུས་ཨ་ལགས་ཚང་ཕྱིར་མཛོད་དགེར་ཕེབས་ཏེ་ཞིང་བོའི་དགེ་རྩ་སྒྲུབ་འདོད་ནས་ཞིང་ཆེན་འགོ་ཁྲིད་པར་ཆེ་ཕྱོགས་ཞུ་བར་ཕེབས་དུས། རྒྱུན་པར་ཁོང་ལ་བརྩི་བཀུར་ཆེན་པོ་གནང་བའི་འགོ་བ་ཞིག་ཡོད་པ་དེ་གློ་བུར་དུ་ཁོང་ལ་གཡོལ་ནས་ཐུག་མ་ཐུབ། དེ་དུས་ཨ་ལགས་ཚང་གིས་ཡང་བསྐྱར་ཕྱག་ཡིག་བྲིས་ཏེ་ཞིང་ཆེན་འགོ་བར་གཏོང་། ལན་དུ་ཉིན་གཉིས་པར་ཁོང་ཁྲུང་ཆིན་ནས་ཚོགས་འདུ་ལས་གྲོལ་ནས་ཕྱིར་སླེབས་དུས་ཤི་ཟེར། དེ་ནས་རྐྱེན་ངན་འདིའི་དབང་གིས་ཨ་ལགས་ཚང་མཛོད་དགེ་བཞག་སྡོམ་ལ་ཕེབས་པའི་སྐལ་བ་མ་ལྡན། ཉིན་འགའ་འགོར་རྗེས་རྔ་བ་ཁུལ་འཐབ་གྲོགས་པུའུ་ནས་ཨ་ལགས་ཚང་གི་སློབ་མ་གཅིག་ཁོང་ལ་འདུག་རོགས་ལ་མངགས། ཨ་ལགས་ཚང་དང་ཐོག་མཚར་སྣང་སྐྱེས། ཁྲིན་ཏུའུ་ལ་ཕེབས་ནས་ཡུན་རིང་བར་འདུག་རོགས་ཤིག་མ་མངགས་པར་གློ་བུར་དུ་འདུག་རོགས་ཤིག་མངགས་པ་ནི་ཅི་ཡིན་སྙམ། འོན་ཀྱང་ཁོང་གིས་དེ་ལ་བསམ་བློ་ཟབ་མོ་མ་བཏང་། རྗེས་སུ་ཁོང་གིས་རང་ལ་ལྟ་རྟོག་ཏུ་མངགས་པ་རྟོགས། སློབ་མ་འདིས་ཨ་ལགས་ཚང་ལ་བྱ་བ་གཞན་ཅི་ཡང་མི་བྱེད་པར། ཉིན་རྒྱུན་དགོང་མོ་ཨ་ལགས་ཚང་ཁྲིད་ནས་གློག་བརྙན་ལ་བལྟས། ཨ་ལགས་ཚང་ལ་ལྟ་འདོད་ཡོད་མེད་ལ་མ་བལྟས་པར། གོ་མིན་ཏང་དང་གུང་ཁྲན་ཏང་། དྲག་གནོན་དང་དམར་གསོད་བཏང་བའི་གློག་བརྙན་ཏག་ཏག་ལ་ལྟ་རུ་བཅུག། ཨ་ལགས་ཚང་གིས་འདི་ཅི་ཞིག་གི་ཆེད་དུ་ཡིན་ནམ་སྙམ་ནས་དོགས་པ་སྐྱེས། གོ་མིན་ཏང་གིས་གུང་ཁྲན་ཏང་ལ་དྲག་གནོན་བྱས་མ་བྱས་ཁོང་ལ་ཅི་ཞིག་གི་འབྲེལ་བ་ཡོད་སྙམ། དེ་ནས་དུས་ངན་གྱི་དབང་གིས་དོགས་གཞི་འདི་རིམ་གྱིས་དོན་དངོས་སུ་གྱུར། ཁོང་གསང་བའི་མཚན་མོ་དེ་ཨ་ལགས་ཚང་གིས་གསལ་བོར་དྲན་འདུག་པ་འདི་ལྟར་རོ། ཟླ་5པའི་ཚེས་22ཀྱི་མཚན་མོར་ཁོང་གིས་གློག་བརྙན་ལ་ལྟ་ཚར་རྗེས་ཕྱིར་ནང་དུ་ལོག། སྐུ་ཁྲུས་ཚར་རྗེས་སློབ་མ་དེས་ཁོང་ལ་སྐུ་ལུས་ཀྱི་ལྗིད་ཚད་འཇལ་བར་བསྐུལ། ཁོང་གི་སེམས་ལ་དགོས་མཁོ་ཆེར་མི་འདུག་ཀྱང་མི་དེས་བཤད་པ་བཞིན་ལུས་པོའི་ལྗིད་ཚད་འཇལ་རྗེས་ཉལ་ཁང་དུ་ཕེབས་ནས་གཟིམས། དེ་ནས་ཡུད་ཙམ་འགོར་རྗེས་མཚན་མོའི་ཆུ་ཚོད་12སྟེང་རྔ་བ་ནས་ཡོང་བ་ཡིན་ཟེར་མཁན་ཞིག་གིས་ཁོང་གི་ཉལ་ཁང་གི་སྒོ་བརྡུངས་ཏེ་སྒོ་ཞིག་ཕྱེ་རོགས་ཟེར། ཨ་ལགས་ཚང་གིས་ཁོང་ལ་སྒོ་ཕྱེ། མི་དེ་ནང་དུ་ཡོང་ནས་ཁྱེད་ལ་རྔ་བ་ནས་ཁ་པར་ཞིག་སླེབས་ཡོད་པས་ཁྱོད་ཀྱིས་ལེན་རོགས་ཟེར། ཁྲིན་ཏུའུ་ལ་མཚོན་ན་ཟླ་5པའི་གནམ་གཤིས་ཧ་ཅང་དྲོ་བའི་རྐྱེན་གྱིས་ཨ་ལགས་ཚང་གིས་ ཉལ་གོས་རས་རྐྱང་ཞིག་གྱོན་ནས་མགྲོན་ཁང་དུ་ཁ་པར་ལེན་དུ་འགྲོ་གྲབས་བྱས་དུས། ནང་དུ་ཡོང་བའི་མི་དེས་ན་བཟའ་དྲོན་པོ་ཞིག་བླངས་ནས་ཁོང་གི་ལུས་ལ་བཀབ། ད་དུང་ཆུ་ཚོད་དང་སྲུང་འཁོར་བཅས་ཁོང་ལ་འཛིན་དུ་བཅུག་ཨ་ལགས་ཚང་གི་ཐུགས་ལ་འདི་ཅི་ཡིན་སྙམ་ནས་ཡ་མཚར། དེ་དུས་ཨ་ལགས་ཚང་གི་སེམས་ལ་ཁོ་ཁ་པར་ཞིག་ལེན་དུ་འགྲོ་བ་ལ་འདི་འདྲ་ཞིག་བྱེད་མི་དགོས་འདུག་བསམ་མོད། འོན་ཀྱང་མི་དེའི་ངག་བཀོད་བཞིན་དང་དུ་བླངས། དེ་དུས་ཨ་ལགས་ཚང་གིས་ཁོང་གི་ཞབས་ཕྱི་ཨ་ཁུ་ཐུབ་བསྟན་སོགས་ཁོང་ཚོ་རང་གི་ཉལ་ཁང་དུ་ལངས་ནས་ཁོང་ལ་བལྟས་འདུག་པ་མཐོང་། ཁོང་གོམ་པ་ཁ་ཤས་སྤོས་རྗེས་མགྲོན་ཁང་གི་ཁ་པར་ཡོད་སར་རྐུབ་སྟེགས་ཀྱི་གཡོན་དུ་མྱི་གཉིས་རེ་འདུག་པ་མཐོང་། ཁོང་གིས་ཁ་པར་ལེན་རྩིས་བྱས་དུས་ཁོང་ཚོ་ལམ་སང་ཡར་ལངས། ཨ་ལགས་ཚང་གིས་ཁོང་ཚོ་ཡར་ལངས་པ་ནི་ཁོང་ལ་གུས་བཀུར་བྱས་པ་ཡིན་བསམ། འོན་ཀྱང་མི་བཞི་བོས་ཁོང་ལ་ཡོངས་སུ་བསྐོར་དུས་ད་གཟོད་དེ་འདྲ་ཞིག་མིན་པ་གཞི་ནས་ཚོར། ཁོང་གིས་རྔ་བ་ནས་ཡོང་བའི་མི་དེ་ལ་འདི་ཅི་ཡིན་འདི་ཡིན་ཞིག་འདྲི་བསམ་དུས། ཁོ་གནའ་ཞིག་ནས་གང་དུ་སོང་ཚར་ཤུལ་དྲི་མ་ཙམ་ཡང་མི་འདུག་ཨ་ལགས་ཚང་བསྐོར་བའི་མི་བཞི་བོའི་ནང་གི་མི་གཅིག་གིས་ལག་ཏུ་མེ་མདའ་བཟུང་འདུག་མི་གཅིག་གིས་ལག་ནས་ལག་ལྕགས་ཕུད་ཡོང་། དེ་དུས་ཨ་ལགས་ཚང་གིས་འདི་ནི་གོ་ནོར་ཞིག་བྱུང་བ་ཡོད་པ་ཐག་ཆོད་རེད་བསམ་སྟེ། དངངས་སྐྲག་དང་འཚབ་འཚུབ་ཅི་ཡང་མེད་པར་ཕྱག་གཉིས་བསྲངས་ཏེ་ལག་ལྕགས་སྒྲོག་མཁན་ལ་ལག་ལྕགས་སྒྲོག་ཏུ་བཅུག་ཨ་ལགས་ཚང་གཟིམ་ཁང་ནས་མགྲོན་ཁང་དུ་ཁ་པར་ལེན་པའི་ལམ་བར། ཁོང་ཚོས་མི་བཞི་བོ་བསྐོར་ནས་ལག་ལྕགས་སྒྲོག་པའི་བར་སྐར་མ་ཁ་ཤས་ལས་མ་འདས། འདིའི་སྐབས་སུ་མི་གཅིག་གིས་ཀྱང་ཁ་མ་གྲགས། ཁོང་ལ་ལྕགས་སྒྲོག་སྒྲོག་མཁན་དེས་འཛིན་བཟུང་བྱས་པའི་རྒྱུ་མཚན་གྱི་ཡིག་ཆ་ཅི་ཡང་མ་བསྟན་ཀྱང་། ཁོང་ཚོས་སུ་ཡིན་འདི་ཡིན་གྱི་སྐད་ཆ་ཅི་ཡང་མ་བཤད། དེ་ནས་མི་བཞི་བོའི་ནང་གི་མི་གཅིག་གིས་འགྲོ་ཟེར་བའི་ལག་བརྡ་ཞིག་གཏོང་བ་དང་མཉམ་དུ་ཨ་ལགས་ཚང་ཁོང་ཚོའི་ཁྲིད་སོང་། ཁོང་གིས་ར་སྐོར་གྱི་ནང་དུ་རླངས་འཁོར་དཀར་པོ་ཆུང་ཆུང་ཞིག་བཞག་འདུག་ཁོང་བཞུགས་སའི་མགྲོན་ཁང་གི་གྱང་ཁ་དང་མགྲོན་ཁང་གི་ཕྱོགས་བཞི་བོར་མེ་མདའ་འཁོར་ལོ་མ་བཙུགས་འདུག་པ་མཐོང་དུས་ནས་ཨ་ལགས་ཚང་གི་ཐུགས་ལ། གཞན་ཞིག་གིས་ཁོ་ལ་ལྐོག་གསོད་བྱས་པར་བརྩམས་པ་སྲུང་ཕྱིར་ཨེ་ཡིན་སྙམ་ནས་བྱུང་།